བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139བོད་ཟླ་3པའི་ཚེས་14། ཕྱི་ལོ་2012ཟླ་བ་5པའི་ཚེས་5གཟའ་སྤེན་པའི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། ད་རིང་བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་དུ་སྐྱབས་མགོན་ཀིརྟི་སྐུ་ཕྲེང་རིམ་བྱོན་གྱིས་བོད་མདོ་སྨད་ཕྱོགས་ལ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་སྤེལ་ཞིང་རྒྱས་པར་མཛད་ནས་མི་ལོ་ཧྲིལ་པོ་600འཁོར་བའི་རྗེས་དྲན་སྲུང་བརྩི་མཛད་སྒོ་གནང་ཡོད་པ་རེད། མཛད་སྒོའི་སྐུ་མགྲོན་གཙོ་བོར་དགའ་ལྡན་ཁྲི་ཐོག་102པ་སྐྱབས་རྗེ་རི་རྫོང་རྒྱལ་སྲས་སྤྲུལ་སྐུ་རྗེ་བཙུན་ཐུབ་བསྟན་ཉི་མ་ལུང་རྟོགས་བསྟན་འཛིན་ནོར་བུ་རིན་པོ་ཆེ་མཆོག་གདན་ཞུ་གནང་འདུག། དེ་རིང་འདིར་ཀིརྟིའི་དགེ་རྩ་ཚོགས་པས་གོ་སྒྲིག་ཞུས་པའི་ཐོག་ནས་མཛད་སྒོ་གནང་བཞིན་པ་འདི་ནི། ཆོས་ཕྱོགས་ཀྱི་བཀའ་དྲིན་རྗེས་དྲན་དང་འབྲེལ་བའི་བསྟན་རྒྱུན་སླར་གསོའི་ཞབས་འདེགས་ཤིག་དང་། ལོ་རྒྱུས་ཀྱི་འཕེལ་ཕྱོགས་གསར་བ་བསྐྱོད་པའི་གོམ་སྟབས་ཀྱི་མཚོན་རྟགས་ཤིག་ཡིན། དེའང་རོང་པོ་སྐྱེས་ན་དཔའ་ཞེས་གྲགས་པ། སྐྱབས་མགོན་ཀིརྟི་སྐུ་ཕྲེང་དང་པོ་རོང་ཆེན་དགེ་འདུན་རྒྱལ་མཚན་གྱིས་ལོ་ངོ་23རིང་རྗེ་བླ་མ་ཙོང་ཁ་པ་ཆེན་པོའི་དྲུང་ནས་མདོ་སྔགས་ཀྱི་ཟབ་ཆོས་མ་ལུས་པར་གསན་ཅིང་། རྗེའི་ཞབས་ཏོག་རྒྱུན་རིང་མཛད་པས་རོང་ཆེན་དགེ་འདུན་རྒྱལ་མཚན་ཞེས་གྲགས། ཕྱི་ལོ་1411ལོར་རྗེ་རིན་པོ་ཆེའི་བཀའ་ལྟར་མདོ་སྨད་ཀྱི་ཕྱོགས་སུ་རྗེའི་བསྟན་པ་ཐོག་མར་སྤེལ་ཆེད་རང་ཡུལ་དུ་ཕྱིར་ཕེབས་མཛད། ཕྱི་ལོ་1412རབ་བྱུང་བདུན་པའི་ཆུ་འབྲུག་ལོར་རྒྱལ་མོ་ཚ་བ་རོང་དུ་ཀིརྟིའི་མ་དགོན་དང་པོ་དཔལ་འགྱུར་མེད་ཀ་ལ་རིའི་དགོན་བཀྲ་ཤིས་ལྷུན་གྲུབ་གླིང་ཕྱག་བཏབ་པ་ནི། མདོ་རོང་གི་ཡུལ་དུ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་སྤྱི་དང་། བྱེ་བྲག་འཇམ་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་པར་མཛད་པའི་ཆོས་ཀྱི་བྱུང་བ་རིང་མོའི་དབུ་ཐོག་མར་ཚུགས་པའི་གསེར་གྱི་དབུ་ཁྱུད་འོད་སྟོང་འབར་བ་ཞིག་ཡིན། ཀིརྟིའི་མ་དགོན་དང་པོ་ཕྱག་བཏབ་པའི་ལོ་ཕྱི་ལོ་1412ལོ་ནས་ད་ལོ་ཕྱི་ལོ་2012ལོ་བར་མི་ལོ་ཧྲིལ་བོ་600ཐམ་པ་འཁོར་བ་འདི་ནི་ལོ་རྒྱུས་ཀྱི་དུས་ཡུན་རིང་པོ་ཞིག་དང་། བྱུང་རབས་ཀྱི་དུས་ཚིགས་གལ་ཆེན་ཞིག་ཡིན་པས་གཟི་བརྗིད་དང་ལྡན་པའི་སྒོ་ནས་རྗེས་དྲན་བྱེད་འོས་པ་ཞིག་ཆགས་ཡོད། ད་ཕྱིན་ཆད་ང་ཚོ་ད་ད་ལྟ་མི་ཐོག་གོང་མ་དེ་གས་དེ་གས་ད་ལྟ་ཐུག་གི་བར་དུ་ལོ་600གི་རིང་ལ་དངོས་གནས་དྲང་གནས་བྱས་བསྟན་པ་ཆབ་སྲིད་ཀྱི་དོན་དུ་དངོས་གནས་སྐུ་ལས་ཞེ་པོ་བསྐྱོན་པ་རེད། བསྐྱོན་པ་དེ་ལ་གྲུབ་འབྲས་ཆེན་པོ་ཐོན་བསྡད་ཡོད་རེད། ད་ཕྱིན་ཆད་ང་ཚོས་ལོ་600འི་རིང་ལ་ཨ་ནི་བསྟན་པ་དེ་གནས་ཐུབ་པ་ཅིག་གི་ཐབས་ཤེས་ད་ང་ཚོ་ཀིརྟི་ཚང་གི་བླ་སློབ་རྒྱུན་འཛིན་དང་བཅས་པས་གནང་དགོས་ཀྱི་རེད་ལ། གནང་གནང་གི་རེད། གནང་དགོས་དགོས་ཀྱི་རེད། ང་ཚོ་དེའི་ཐོག་ལ་འཆར་གཞི་ཡང་ག་ལ་གང་འཚམ་བསྒྲིགས་བྱས་མར་འགྲོ་དང་འགྲོ་བཞིན་པ་འདྲ་བོ་ཅིག་གི་ཐོག་ནས་བསྡད་ཀྱི་ཡོད། དེ་དག་ཁོང་གི་ཐོག་ནས་ད་ནི་འདི་ནི། ད་རོང་ཆེན་དེ་ནི་བསྟན་པའི་སྒྲོན་མེ། ཨ་ནི་ཀིརྟི། ཨ་ནི་སྐུ་ཕྲེང་11པ་ཡིན་པ་འདྲ་ཡིན་གསུངས་འདུག། 11པ་ཡིན་ནི། བློ་བཟང་བསྟན་འཛིན་ཡེ་ཤེས་རྒྱ་མཚོ་མཆོག་ལའང་ཨ་ནི་རྒྱལ་སྲས་ལྷ་ཁྲོས། ཨ་ནི་ཟླ་བ་ཁང་རང་གི་མཁན་ལས། ཨ་ནི་འབྲེལ་ཡོད་ཀྱི་ད་ཚོགས་པ་ཁག་ཨ་ནི་ཚང་མ་གི་ཐད་ཀྱི་འཇུག་གི་ཡིན། ད་ཇི་ལྟར་མ་བྱིན་ང་འདི་འདི་འདི་ཐོག་ལ་ཇི་ལྟར་མ་བྱིན་ན་རང་བཞིན་གྱིས་འདི་འདི་གི་གཞན་ཡང་གཞན་ཇི་ལྟར་འདི་གི་ཡོད་མ་རེད། ཡིན་ན་དེ་མ་བྱིན་ད་བ་ཡི་ས་ཆ་མ་གཏོགས་བྱོས་ན་མ་བྱིན་ཡོང་ག་ཡིན་མིན་ཚང་གི་ད་འདི་མི་རིན་པོ་ཆེ་རིན་པོ་ཆེ་དང་ད་ཚོགས་གཙོ་དང་ད་འབྲེལ་ཡོད་ཀྱི་ཚོགས་གཙོ་དང་ནང་རྒྱུན་གྱི་ཚོགས་བཅར་ཁ་ཤས་འདུག་སོང་བ། དེ་ཚོ་ནི་སྐད་ཅིག་ཞིབ་གནང་ཡོད་དེ་རང་ལ་ཡོད་མེད་མི་ཡོད་མ་རེད་ཟེར་གྱི་འདུག། ད་དོན་དག་དོན་སྙིང་བརྗོད་ན། དོན་དག་འདི་མིན་གྱི་ད་ཀིརྟི་གྲྭ་ཚང་ཟེར་འདི་ཕལ་ཆེར་ལོ་600འཁོར་ཚར་ཡིན་ད་རིང་པོ་ཆགས་བསྡད་ཡོད་རེད། དཔེར་དགའ་ལྡན་དགོན་པ་དང་ནི་ཕལ་ཆེར་600། དགའ་ལྡན་དགོན་པ་དེ་600འགྲོ་ཡོད་མ་རེད་བ། ད་རྗེ་རིན་པོ་ཆེ་ཕལ་ཆེར་600འགྲོ་ཡོད་མ་རེད། 600ལ་ཁོང་ཚོ་ནི་ཡིན་འགྲོ། རྗེ་རིན་པོ་ཆེ་ད་པ་ལ་ཉམས་དང་ལྷན་ཡོང་འདུག་བ། མ་གཞི་ནས་ཡག་པོ་ཡིན་པ་རེད། སངས་རྒྱས་དམ་པ་ཟེར་ཡ་དེ་ཞེ་དྲག་ཞེ་དྲག་གི་ནམ་རྒྱུན་ལབ་བསྡད་ཡོད་རེད། སངས་རྒྱས་ཀྱི་བསྟན་པ་དེ་ཡུལ་ངེས་ཅན་ཅིག་དང་དུས་ངེས་ཅན་རེད་ཡོད་ས་མ་རེད། ཡུལ་དེ་འདྲ་ཅིག་ལ་མ་ད་ཅིག་ལ་ཡ་ད་ཅིག་མེད་ས་དུས་དེ་འདྲ་ཅིག་ལ་ཡོང་གི་རེད་ཟེར་ཡ་དེ་ ཐག་གཅོད་ཁག་པོ་ཡོད་ས་རེད། ཡུལ་དུས་ངེས་པ་མེད་བྱས། ད་དེ་ཅིག་ང་ཚོ་ཅིག་མདོ་སྨད་ཀྱི་ཡུལ་དེ་ཅིག་ད་ཅིག་དགེ་ལུགས་ཀྱི་བསྟན་པ་དར་བའི་དེ་ཅིག་ཐེངས་དང་པོ་རེད་ཤག་དང་། ད་དགེ་ལུགས་ཀྱི་དགོན་པ་ཅིག་གི་ནང་ནས་ལོ་600་འཁོར་བ་དེ་དགའ་ལྡན་དགོན་པ་རེད་ཤག་དེ་ནས་གཉིས་པ་དེ་ང་ཚོའི་ད་མདོ་རོང་གི་ཡུལ་དེ་ད་ཀིརྟི་ཚང་གི་ད་མ་དགོན་དང་པོ་ད་ཀ་ལ་རི་དགོན་བཀྲ་ཤིས་ལྷུན་གྲུབ་གླིང་ཞེས་པ་དེ་ད་ཀིརྟི་སྐུ་ཕྲེང་དང་པོ་ད་རྗེ་རིན་པོ་ཆེ་དངོས་སློབ་ནི་མདོ་རོང་གི་མཁས་པ་མི་བཞིའི་ཡ་གྱལ་རོང་ཆེན་དགེ་འདུན་རྒྱལ་མཚན་གྱི་དགོན་པ་དེ་བཏབ་ནས་ད་ལྟ་བར་དུ་མི་ལོ་600་འཁོར་ཡོད་རེད། དེ་ཡིན་དུས་ནས་ད་དེའི་བར་དུ་ད་སྐྱབས་མགོན་ཀིརྟི་སྐུ་ཕྲེང་རིམ་བྱོན་གྱིས་ཅིག་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་མཛད་ནས་ད་འདིའི་ཆ་ལ་ཅིག་ད་དགོན་སྡེ་ཅིག་འབྲེལ་ཡོད་ཀྱི་དགོན་སྡེ་ཅིག་བརྒྱ་གྲངས་ཅིག་ཡོད་པ་རེད་བ། དེའི་ནང་དུ་སངས་རྒྱས་ཀྱི་བསྟན་པ་སྤེལ་བའི་ད་རྗེས་དྲན་འདྲ་བོ་དེ་རེད་ཤག་དང་། ཤེས་རིག་ལས་ཁུངས་ནས་གངས་སྐྱིད་ལས་བྱེད་གསོ་ཐབས་ཚོགས་ཁང་ནང་འདི་ལོ་འཛིན་རིམ་12་སློབ་ཐོན་པ་རྣམས་ལ་མཐོ་སློབ་སློབ་འཇུག་རྒྱུས་སྟོན་ཐེངས་བརྒྱད་པ་དེ་གནང་ཡོད་པ་རེད། སློབ་ཚན་གསུམ། དབྱིན་ཇི། སའི་ཀོ་ལོ་ཇི། པོ་ལི་ཊི་ཀལ་སའེན་སི། ད་ཀོམ་བི་ནེ་ཤན་མང་པོ་ལས་ཀ་མང་པོ་སྤེལ། ད་དུང་ཁྱེད་ཚོ་ལ་ད་དུང་ཀོ་ལེཇ་གི་དྲ་གནས་དེ་ཚོ་གཟིགས། ཀོ་ལེཇ་ག་གི་ནང་ལ་ང་རང་གི་འདོད་པ་ཡོད་པའི་གི། མ་ཚང་བ་ཞིག་སློབ་སྦྱོང་ག་རེ་བྱེད་ཀྱི་ལ་འོ་འདི་བི་ཨེས་སི་ཐེངས་གཅིག་འགོ་བཙུགས་ནས་ཅིག་ག་ཚོད་ཀྱི་བྱེད་ཀྱི་སི་རི་ཡས་སི་བྱེད་པ་ན་འོ་འདི་ཁྱད་པར་ཆེ་རོགས་ལ། ད་ལྟ་ང་ཚོའི་གི་ལས་རིམ་འདི་ནང་ལོགས་ལ་ཨ་ནི་སྡེ་ཚན་ཁ་ཤས་ཅིག་ཡོད། ཐོག་མ་དེ་ལ་ཡང་སྡེ་ཚན་གཅིག་ནང་ལ་ཡང་ཨ་ནི་ཁྱད་ལས་པ་ཁ་ཤས་ཕེབས་བྱས་ཨ་ནི་ཁོ་རང་ཚོའི་གི་སོ་སོའི་ཆེད་ལས་ཀྱི་སྐོར་ལ་ཡང་ཨ་བ་ཚོ་ངོ་སྤྲོད་གནང་ཡ། ད་ནང་བཞིན་ཨ་བ་ཚོའི་གི་ཁོ་རང་ཚོ་ལ་ཡང་དྲི་བ་དྲིས་གནང་ཡ་གི་གོ་སྐབས་ཡོད་རེད། ཨ་ནི་དེ་ནས་ད་རིང་རྒྱུས་སྟོན་དེ་ལ་ཡང་ཨ་བ་སློབ་གྲྭ་འདྲ་མིན་ད་ལྟ་སྒྲིག་འཛུགས་ཀྱི་འོག་ལ་ཡང་སློབ་གྲྭ་76་གི་ནང་ནས་ཨ་ནི་འཛིན་གྲྭ་12་ཡོད་པའི་སློབ་གྲྭ་15་ནང་ལོགས་ནས་ཨ་ནི་སློབ་ཕྲུག་མང་པོ་ཅིག་ཕེབས་ཤག་ད་ནང་བཞིན་གྱི་སྒེར་པའི་སློབ་གྲྭ་ནས་སློབ་ཕྲུག་ཁ་ཤས་ཅིག་ཕེབས་ཤག་ཁྱོན་བསྡོམས་ང་ཚོ་ད་ལྟའི་དེ་ནང་ལ་ཡང་སློབ་ཕྲུག་130་ལྷག་ཅིག་ཕེབས་གནང་ཤག་ཞུ་ཡ་ཡིན། སོ་སོ་ཁ་ལོ་ད་བསམ་བློ་མཐོང་རྒྱ་དེ་ཚོ་ཆེ་འགྲོ་ཅིག་འགྲོ་རེད་བསམ་བྱས་ནས་མར་གླེང་རོགས། ཞོལ་ངོ་དེ་སླེབས་བྱས་ནས་རྒན་ལགས་ཚོ་ནི་བཀའ་སློབ་འགྲོ་གནང་བྱས་ནས་ད་ལྟ་ཕྲུ་གུ་ཚོ་དྲི་བ་དྲིས་ལན་འགྲོ་བསྐུལ་བྱས་ནས་ད་ལྟ་འགྲོ་དང་འགྲོ་བཞིན་པ་རེད། འདི་འདྲ་བྱེད་དུས་ང་ད་ལྟ་ནི་ཀོ་ལེཇ་ལ་ད་འགྲོ་སྟངས་དང་ནི་དེ་ཚོ་གང་གདམ་ག་དེ་ཚོ་ཡང་ཡག་པོ་ཤེས་ཀྱི་རེད་བསམ་གྱི་འདུག་ད་ལྟ། ད་དེ་རིང་འདི་ལ་ང་ཚོ་ཨོ་རི་ཡེན་ཊེ་ཤན་དེ་ལ་ཁོ་རང་ཚོ་སྡེ་ཚན་ངོས་ནས་དེ་ལ་ཨོ་རི་ཡེན་ཊེ་ཤན་ཚོགས་རེད་ཡ། ད་འདི་ལ་ང་ཚོ་ད་སློབ་ཕྲུག་མང་པོ་ཞིག་ཕྱོགས་མཐའ་ནས་སླེབས་ཡོད་རེད། འོན་ཏེ་ད་སླེབས་དགོས་རྒྱུ་མཚན་གཙོ་བོ་དེ་ང་རང་ཚོ་དེ་ལ་ད་ག་ལོར་ད་འཛིན་གྲྭ་12་ཐོན་རེད། འཛིན་གྲྭ་12་ཐོན་རྗེས་ད་རྒྱ་གར་ད་ཕྱི་ལོགས་ལ་སོ་སོ་ཀོ་ལེཇ་ལ་འགྲོ་ར། ཀོ་ལེཇ་ལ་འགྲོ་དུས་ནས་སོ་སོ་ད་ཀོ་ལེཇ་འགྲོ་སྟངས་རེད། སོ་སོ་ད་དེ་ཚོ་གདམ་སྟངས་ལ་གལ་ཆེན་པོ་ར་ཡ། འོན་ཀྱང་ད་དེ་ཚོ་ད་ཀོ་ལེཇ་གདམ་སོ་སོ་གི་ཨིན་ཊ་རེ་སི་ཊི་ལ་དཔག་པའི་ནི་ང་ཚོས་ད་ཀོ་ལེཇ་གདམ་གི་རེད། དེ་ཚོ་ད་གདམ་སྟངས་མ་ནོར་བའི་ཆེད་དུ་ནི་ཁོ་རང་ཚོས་ད་ང་ཚོ་ལ་ལམ་སྟོན་འདྲ་སྤྲད་ཀྱི་འདུག་ཡ། ནི་ད་ང་ཚོ་ཅིག་གྲ་སྒྲིག་བྱེད་སྟངས་དེ་ཚགས་ཚུད་ཞེ་དྲག་བྱེད་བཞིན་ཡོད། ནི་ང་རང་ཚོ་ཅིག་ད་སྤུ་གུ་དེ་ཚོ་ལ་ང་རང་ད་ཁོ་རང་ཚོ་ཚབ་བྱས་ད་ག་ལ་ཁོ་རང་ཚོ་ད་གོ་སྒྲིག་ཞུ་མཁན་ལ་ཐུགས་རྗེ་གནང་ལབ་ཡ། ན་ཁྱད་ལས་པ་མང་པོ་ཅིག་གདན་འདྲེན་ཞུས་ཤག་ད་ང་རང་ཚོ་ལ་ད་ཁེ་ཕན་ཞེ་པོ་ཅིག་རག་ད་རག་བསམ་བསམ་རུ་འདུག་ར། ནི་ཕྱི་ལོགས་ལ་འགྲོ་དུས་དེ་ཚོ་ད་དེ་ཚོ་ནང་ནས་ད་སོ་སོ་ད་ག་ལོ་རེད། ལེགས་ཆ་འདྲ་བོ་ལེན་བྱས་ནི་ཁེ་ཕན་འདྲ་བོ་རག་བསམ་གི་འདུག་སིམ་ལ་གཏན་སློབ་གསར་འཛུགས་གནང་ནས་ལོ་50་འཁོར་འདུག་སིམ་ལ་གཏན་སློབ་ནི་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་རྒྱལ་ས་སིམ་ལའི་གྲོང་ཁྱེར་ནང་ཆགས་ཡོད་པ་རེད། སྤྱི་ལོ་1959་ལོར་བོད་མི་བཙན་བྱོལ་དུ་འབྱོར་བའི་རྗེས་ནས་མ་སུ་རིར་བོད་མིའི་སློབ་གྲྭ་ཐོག་མ་དེ་གསར་འཛུགས་གནང་ཞིང་། དེ་ནས་རྡ་རམ་ས་ལ་བུ་བཅོལ་ཁང་གསར་འཛུགས་ཀྱིས་ས་ཁུལ་གང་ས་ནས་འབྱོར་བའི་ལོ་ཆུང་བྱིས་པ་མང་པོ་ཞིག་བདག་བཞེས་གནང་ཡོད་ཀྱང་། ད་དུང་ཕྲུ་གུ་མ་ཤོང་བར་སློབ་གྲྭ་ཚུགས་ཡུལ་གཞན་ཞིག་འཚོལ་ཞིབ་གནང་རྒྱུ་གལ་ཆེ་གཟིགས་ནས། མཐའ་མ་སིམ་ལ་གྲོང་ཁྱེར་འདབས་ཆགས་ཆོས་གྲྭ་ཤིམ་ལ་ཞེས་པ་འདིར་འོས་བབ་གཟིགས་ནས། ཕྱི་ལོ་1960་ལོའི་ཟླ་བ་12་པའི་ཚེས་1་ཉིན། དེ་སྔ་དབྱིན་ཇིའི་དབང་སྒྱུར་སྐབས་གསར་རྒྱག་བྱས་པའི་ཀྲོ་རིན་ཊམ་གཞིས་ཁང་ཞེས་པའི་ཁང་པ་རྙིང་པ་ཞིག་གཡར་ནས་གསར་འཛུགས་གནང་འདུག་དེ་ནས་ཕྱི་ལོ་1962་ཟླ་བ་5་པའི་ཚེས་5་ཉིན་སློབ་གྲྭ་འདི་རྒྱ་གར་བོད་མིའི་སློབ་གྲྭའི་ཚོགས་སྡེར་རྩིས་བཞེས་གནང་འདུག་ཕྱི་ལོ་1973་ལོར་སློབ་གྲྭ་འདི་ནས་ཐོག་མར་འཛིན་རིམ་11་སློབ་མཐར་ཕྱིན་འདུག་ད་རིང་སིམ་ལ་གཏན་སློབ་འདི་བཞིན་དབུ་བརྙེས་ནས་ལོ་ངོ་50་ཧྲིལ་པོ་འཁོར་བའི་དུས་དྲན་སྲུང་བརྩི་གནང་ཡོད་པ་རེད། དབུ་འབྱེད་མཛད་སྒོའི་སྐུ་མགྲོན་དུ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དང་རྒྱ་གར་དབུས་གཞུང་གི་འབྲེལ་ཡོད་དཔོན་རིགས་སོགས་གདན་ཞུ་གནང་འདུག་སང་ཉིན་མཇུག་བསྡོམས་མཛད་སྒོར་དཔལ་ལྡན་བཀའ་བློན་ཁྲི་པ་མཆོག་དབུ་བཞུགས་གནང་གི་ཡོད་པ་རེད། བཀའ་བློན་ཁྲི་པ་མཆོག་ད་རིང་སིམ་ལ་ཕེབས་འབྱོར་གནང་འདུག་ལྷན་རྒྱས་ནས་གཟིགས་བཞིན་པ་འདི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་ཟླ་3་པའི་ཚེས་13་དང་ཕྱི་ཟླ་5་པའི་ཚེས་4་རེས་གཟའ་པ་སངས་དང་། རེས་འགྲོགས་ཟླ་སྐར་དབོ། འབྱུང་འཕྲོད་ས་རླུང་བཅས་ཚེས་ཆ་ངན་པ་ཡིན། དེ་ཡིན་དུས་ལས་དོན་སྤྱི་དང་ལྷག་པར་དུ་ རི་མགོར་རླུང་རྟ་བཙུགས་པ་དང་། ལྷ་གསོལ་བྱེད་པ། ལྷ་ཁང་དང་རྟེན་བཞེངས་པ། མཛད་སྒོ་ཚུགས་ཡས། རབ་ཏུ་བྱུང་བ་དང་། གཏོར་རྒྱག་རྒྱག་ཡས། ཆང་སའི་རྟེན་འབྲེལ་དང་བག་མ་གཏོང་ལེན་བྱེད་རྒྱུ། ཁང་པ་གསར་རྒྱག་དང་ཁང་པ་ཉམས་གསོ། ཁང་པ་གནས་སྤོ་བྱེད་པ། ཁྱིམ་ཚང་གསར་པ་བཟུང་བ་བཅས་ལ་ངན་པ་ཡིན། ཡང་འདི་ཉིན་བུའི་གནམ་སྒོ་འཁེལ་བས་ཕྲུ་གུ་སྐྱེས་སྐར་གཏོང་ཡས་དང་། ཕྲུ་གུར་མིང་གསར་པ་འདོགས་ཡས། ཕྲུ་གུ་དམར་འབྱར་ཁྱིམ་ནས་ཐོག་མར་ཕྱི་ལ་འཁྱེར་ཡས་སོགས་ལ་ལྷག་པར་དུ་ངན་པ་ཡིན། དེ་རྣམས་ངེས་པར་དུ་འཛེམ་དགོས། ཡང་འདིར་ཉིན་འདིར་སྟོང་ཆེན་ཞག་བདུན་དེ་ཟིན་པ་ཡིན། བོད་ཟླ་3་པའི་ཚེས་14་དང་ཕྱི་ཟླ་5་པའི་ཚེས་5་རེས་གཟའ་སྤེན་པ་དང་། རེས་འགྲོགས་ཟླ་སྐར་ནག་འབྱུང་འཕྲོད་ས་རླུང་བཅས་དེ་ཉིན་ཚེས་ཆ་ངན། དེ་སོང་ཙང་སྤྱིར་ལས་དོན་ཚང་མར་ངན་པ་དང་ལྷག་པར་དུ་ལྷ་གསོལ་བ་དང་། གོས་དང་རྒྱན་ཆ་གསར་པ་གྱོན་པ། རབ་གནས་ཞུ་བ། ཁང་པ་གསར་པ་གནས་སྤོ་བྱེད་པ། ཚོང་ལས་རིགས་དབུ་འཛུགས་གནང་བ། ཆང་སའི་རྟེན་འབྲེལ་བྱེད་པ། གཤིན་པོའི་ཆེད་ལས་བྱེད་པ། ཁྱད་པར་དུ་ཉིན་འདིར་དམག་གི་གནམ་སྒོ་འཁེལ་བས་དམག་དྲངས་པ་དང་། ཁ་མཆུ་དང་རྩོད་པ་བརྒྱབ་པ། དེ་བཞིན་དུ་ཁྲིམས་ལ་ཞུ་གཏུག་བྱེད་པའི་ལས་ལ་ཤིན་ཏུ་ངན་པ་ཡིན་པས་འཛེམ་པ་གནང་དགོས། དེ་ཉིན་ཆུ་ཚགས་ཀྱང་འཁེལ་བས་ཕྱི་ལ་འགྲུལ་སྐྱོད་བྱེད་ན་ངན་པ་ཡིན་པས་འཛེམ་དགོས། དེ་ཉིན་ནད་ཁམས་སྙིང་རྩ་ཞག་72་རྒྱུ། བོད་ཟླ་3་པའི་ཚེས་15་དང་ཕྱི་ཟླ་5་པའི་ཚེས་6་རེས་གཟའ་ཉི་མ་དང་རེས་འགྲོགས་ཟླ་སྐར་ས་རི། འབྱུང་འཕྲོད་མེ་རླུང་བཅས་འཕྲོད་སྦྱོར་བཟང་བས། བསང་གསོལ་དང་། རླུང་རྟ་དར་ལྕོག་འཛུགས་རྒྱུ། རབ་གནས་ཞུ་ཡས། ཁང་པ་གནས་སྤོ་གནང་ཡས་སོགས་ལས་དོན་ཕལ་ཆེ་བ་ལ་བཟང་ན་ཡང་། ཉིན་དེར་ས་སྟག་དཀྱིལ་སྒང་དང་ས་སྟག་གཏི་ལིང་གཉིས་འཁེལ་བས་ཁང་པ་གསར་རྒྱག་དང་། རོ་འདོན་བྱེད་ཡས། ས་རྐོ་རྡོ་སློག་རིགས་རྣམས་ལ་ངན་པ་འཛེམ་པ་གནང་དགོས། དེ་ཉིན་གཉེན་གྱི་གནམ་སྒོ་ཡང་འཁེལ་འདུག་ན། གཉེན་ཚན་རྣམས་དང་ཐུགས་སྤྲོ་བཏང་བ་དང་། གཉེན་སྒྲིག་བྱེད་པ་སོགས་ལ་ངན་པ་ཡིན། ཡང་ཉིན་འདིར་ཀླུ་ཐོག་ཡང་འཁེལ་གྱི་ཡོད། ཀླུ་གཏོར་དང་ཀླུ་བསང་སོགས་ཀླུ་ལ་ཆོ་ག་བཏང་ན་ཉིན་འདིར་ངན་པ་ཡིན། དེ་རིང་གི་ཉིན་མོ་འདིར་གསོ་སྦྱོང་འཁེལ་སྟབས། འདུལ་བ་འཛིན་པ་རྣམས་ཀྱིས་སྡིག་པ་སྦྱོང་བ་དང་དགེ་བ་གསོག་པའི་ལས་ལ་འབད་དགོས། ཐུགས་རྗེ་གནང་།